ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་17་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་9་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་སྡེ་ཁག་གསུམ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། དབྱིན་ཡུལ་དང་སུད་སི་ནང་བོད་མིའི་དམངས་གཙོ་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། སྦྲ་སེལ་སྐུ་ཚབ་དོན་ཁང་ནས་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་ཟབ་སྦྱོང་ཕུལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་སྡེ་ཁག་གསུམ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་སྤྱི་ཟླ་9་པའི་ཚེས་10་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཁའི་སྐྱིད་སྡུག་ཚོགས་པ་དང་ཨི་ཐ་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཕེབས་འདུག་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མིའི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། དེ་ཡང་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ཡུན་རིང་སྙུང་གཞིས་རྐྱེན་པས་སྤྱི་ཟླ་9་པའི་ཚེས་7་ཉིན་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་འབྲེལ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་སྤྱི་མཚུངས་ལྟར་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་སྐོར་གསུངས་ཤིང་། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་མི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་པ་དང་སྦྲགས། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཉེ་ལམ་ཕྱི་ཚེས་6་རེས་གཟའ་སྤེན་པའི་ཉིན་ལ་དབྱིན་ཡུལ་དུ་གནས་འཁོད་བོད་མི་རྣམས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཡོད་པའི་སི་ཊེ་རེ་ཊི་ཕོར་ཌི་གྲོང་སྡེའི་ལས་ཁུངས་སུ་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོའི་ལམ་བཟང་གསོལ་རས་བཀའ་དྲིན་བསྐྱངས་ཏེ་ལོ་ངོ་65་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐྱབས་རྗེ་སླེ་ལུང་རིན་པོ་ཆེ་མཆོག་ཕ་ར་མཁན་ཆེན་རིན་པོ་ཆེ་མཆོག་ཤག་སྐོར་མཁན་སྤྲུལ་རིན་པོ་ཆེ་མཆོག་གིས་གཙོས་པའི་ས་གནས་བོད་མི་རྣམས་ལྷན་འཛོམས་ཀྱིས་བོད་མིའི་མང་གཙོ་དུས་ཆེན་སྲུང་བརྩི་ཞུས་པ་དང་སྦྲགས། དབྱིན་ཡུལ་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་སྐོང་ཚོགས་ཡང་གནང་འདུག་མཛད་སྒོའི་ཐོག་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོའི་ལམ་བཟང་གསོལ་རས་བཀའ་དྲིན་གནང་བར་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ལ་གསུངས་ཤིང་། བོད་མི་རྣམས་ནས་དོན་ཕན་ལྡན་པའི་ཐོག་མང་གཙོའི་ཁེ་དབང་ལོངས་སུ་སྤྱོད་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། དེ་བཞིན་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་རིང་མིན་སྤྱི་ཟླ་10་པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་ཏུ་གནས་འཁོད་བོད་མི་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཡོད་སྐོར་ཡང་གསུངས་འདུག་འདི་དང་འབྲེལ་ཡང་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་ནས་སུད་སི་ཏར་བན་ཐལ་གྲོང་ཁྱེར་དུ་བོད་མིའི་དམངས་གཙོ་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཅིང་། སྐབས་དེར་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ཆོས་བཟང་ལགས། དེ་བཞིན་སྤྱི་ཟུར་དང་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་མང་ཚོགས་300་ལྷག་ལྷན་འཛོམས་གནང་འདུག་མཛད་སྒོའི་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་གཞིས་བཞུགས་བོད་མི་ཚོའི་རེ་འདུན་སྐོང་བའི་འགན་འཁྲི་ཆེན་པོ་ཡོད་སྐོར་ནན་བརྗོད་གནང་བའི་ཐོག་ནས། བཙན་བྱོལ་བོད་མི་རྣམས་ནས་བོད་ནང་གི་བོད་མི་ཚོ་དང་འབྲེལ་ལམ་རྒྱུན་འཛིན་དང་། བཙན་བྱོལ་དུ་བོད་མིའི་ཆོས་རིག་དང་ངོ་བོ་སྲུང་སྐྱོབ། རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་རྒྱུན་མཐུད་གནང་རྒྱུ་ནི་ལྡོག་ཏུ་མེད་པའི་འོས་འགན་ཡིན་སྐོར་དྲན་སྐུལ་གནང་འདུག་དེ་བཞིན་སུད་སི་ནང་གི་བོད་མི་རྒན་གཞོན་དབར་གྱི་འབྲེལ་ལམ་དམ་ཟབ་ཏུ་གཏོང་བའི་གནད་འགག་སྐོར་དང་འབྲེལ། བོད་མིའི་མི་རབས་གཞོན་པ་ཚོས་གཟའ་མཇུག་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་གནང་གི་ཡོད་པ་བཞིན། མི་རབས་རྒན་པ་ཚོས་ཀྱང་གཞོན་སྐྱེས་ཚོ་དང་འབྲེལ་འདྲིས་དང་རྒྱུས་མངའ་ལམ་སྟོན་ཡོང་བར་གོ་སྐབས་བསྐྲུན་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན། Wisdom of Happiness། བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་6་ཉིན་སྦྲ་སེལ་གྲོང་ཁྱེར་དུ་བསྐྱོད་པའི་གློག་བརྙན་ཁང་ཞིག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ཞུས་འདུག་ཅིང་། གློག་བརྙན་གཟིགས་འབུལ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས། དོན་ཁང་གི་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས། དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས། དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས་ཀྱིས་གཙོས་པའི་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་དང་གསར་འགོད་པ། བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ནང་པའི་མཐུན་ཚོགས་ཀྱི་སྐུ་ཚབ། ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཁྱོན་མི་གྲངས་300་ལྷག་ཚོགས་ཞུགས་གནང་འདུག་ སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུར་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་གལ་གནད་རང་བཞིན་སྐོར་ལ་གསུངས་ཤིང་། གློག་བརྙན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དཀའ་ངལ་རྣམས་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་ཇི་དགེའི་ཐད་ལ་ལམ་སྟོན་མཛད་ཀྱི་ཡོད་སྐོར་གསུངས་པ་དང་སྦྲགས། ཚོགས་བཅར་བ་རྣམས་ལ་བྱམས་བརྩེ་ལྡན་པའི་མི་ཚེ་སྐྱེལ་དགོས་པའི་དྲན་སྐུལ་གནང་འདུག། གཞི་རྩའི་སྦར་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌེ་ལི་ཁུས་ལགས་ནས་བཟོ་སྐྲུན་གནང་བའི་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་འདིའི་ནང་དགུང་གྲངས་90་ལ་ཕེབས་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་དཀའ་ངལ་རྣམས་ཁ་ཡོད་ལག་ཡོད་ཀྱིས་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་ཇི་དགེའི་ཐད་ལ་ལམ་སྟོན་མཛད་ཅིང་། གློག་བརྙན་འདིའི་ནང་ལ་མགོན་པོ་གང་ཉིད་མཆོག་མང་ཚོགས་དང་སྐུ་དངོས་མཇལ་བའི་ཚོར་སྣང་བསྐྲུན་པ་བརྒྱུད་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་བསྐྲུན་ཐབས་ཐད་ལ་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཁ་ཉིན་ཕྱི་ཚེས་7་རེས་གཟའ་ཉི་མའི་ཉིན་དབྱིན་ཡུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་དམིགས་ཏེ་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་དང་། ཟབ་སྦྱོང་འདི་བཞིན་གཙོ་བོ་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་ཐོག་ལ་རྒྱུས་མངའ་དང་། དམིགས་བསལ་གྱི་མཐོ་སློབ་ཁག་ཏུ་སློབ་ཤོར་དང་བསྟུན་བོད་དོན་གོ་རྟོགས་ཀྱི་ལས་འགུལ་སོགས་སྤེལ་ཐབས་ལ་སྐུལ་ལྕག་ཐེབས་པའི་ཆེད་དུ་ཡིན་པ་རེད་འདུག། ཟབ་སྦྱོང་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བོད་མིའི་ངོ་བོ་རྒྱུན་འཛིན་གྱི་གནད་འགག་སྐོར་ལ་གསུངས་ཤིང་། བོད་པའི་གཞོན་སྐྱེས་རྣམ་པས་སོ་སོའི་ཁྱིམ་ཚང་དང་སློབ་གྲོགས་དབར་ལ་བོད་སྐད་སྐྱོན་དགོས་པའི་ཞབས་སྐུལ་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་འགྲེལ་བརྗོད་ཡང་གནང་འདུག། ཕྱོགས་མཚུངས་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་དང་། གཞོན་སྐྱེས་རྣམ་པས་མཐོ་སློབ་ཁག་ཏུ་བོད་དོན་དང་འབྲེལ་བའི་ལས་རིམ་སྤེལ་ཐབས་ལ་འབད་དགོས་པའི་སྐུལ་མ་གནང་འདུག། དེ་བཞིན་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དང་བླངས་ལས་བྱེད་བསྟན་འཛིན་ཆོས་འཛོམས་ལགས་དང་ཀེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་ནས་སློབ་མཐར་སོན་པའི་གཞོན་སྐྱེས་བསྟན་འཛིན་ནོར་འཕེལ་ལགས། དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་རྒྱལ་ཡོངས་འབྲེལ་མཐུད་པ་ཏཱ་ར་ལྷ་མོ་ལགས་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་། བཞུགས་སྒར་དུ་འཚོགས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་གནད་འགག་སྐོར། དབྱིན་ཡུལ་གཞུང་གི་སྒྲོམ་གཞིའི་འོག་བོད་དོན་ཞུ་གཏུག་གི་ལས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་གནང་འདུག། གཞི་རྩའི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དེ་སྔ་སྤྱི་ཟླ་4་པའི་ནང་ལ་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་དམིགས་ཏེ་བོད་དོན་གོ་རྟོགས་ཀྱི་ཟབ་སྦྱོང་ཐེངས་དང་པོ་དེ་ཕུལ་ཡོད་པ་དང་། ད་ཐེངས་ཀྱི་ཟབ་སྦྱོང་དེ་བཞིན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།